ང་ད་ལྟ་ངས་དངོས་སུ་རྣམ་པ་ཚོ་ལ་བི་ཌིའོ་བཟོས་ནས་འདུག་སེ་མལ་ཁན་ཅོག་རེད་ཟེར་ཡ་དེ་སྟོན་ཡ་དེ་ང་རེད། བསྟན་འཛིན་རྡོ་རྗེ་ཡིན། ཨ་འདི་སྦེལ་ཀོབ་གཞིས་ཆགས་ཀུན་བདེ་གླིང་སྐུ་ཞབས་ཐུབ་བསྟན་ལགས་ཀྱི་བུ་རྒན་པ་བསྟན་འཛིན་རྡོ་རྗེ། འོ་དེ་རེད། རྣམ་པ་ཚོ་གཟིགས་སོང་བ། ད་དེ་ད་གཞིས་ཆགས་ད་ཚང་མ་ཧ་གོ་ར་བྱེད་སྟངས། འོ་ད་ངས་པར་རྒྱག་ས་དེ་ངས་ད་ལྟ་ས་ཆ་འདི་ད་ག་རང་རེད། མལ་ཁན་ཅོག་ལབ་ས་དེ། འོ་དེ་སུ་ཡ་འོ་དེ། ངས་འགྲེལ་བཤད་ཚང་མ་གྱི་ད་ཁྲ་ཀྲུ་ཁྲ་ཀྲུ་ཀྲུ་གང་མ་བསྡད་འདུག་བ། འོ་དེ། འོ་ལགས་སོ། བཀྲ་ཤིས་བདེ་ལེགས། ཨ་ནི་རྗེས་ལ་ཡ་མཇལ་ཡོང་རྣམ་པ་ཚོ། ཨ་ནི་ང་ད་སང་ཉིན་ཐོན་འགྲོ་གི་ཡོད། དེ་ནས་མར་ད་ལ་དྭགས་ནས་མར་འདུག་སེ་ཐོན་ནས་ནི་མ་ན་ལི་ཕྱིན། མ་ན་ལི་ནས་འདུག་སེ་མར་ཨ་ནི་ཉི་མ་གཉིས་རེ་ཞིག་ཕ་གིའི་མཆོད་རྟེན་ལ་འདུག་སེ་ཕྱིན་ནས་ཆུ་རྐྱལ་འདུག་སེ་ཕྱིན་བསྡད་ངལ་གསོ་དེ་བཟོས་ནས། གང་ཡིན་ཟེར་ན་ད་དེ་ནས་མར་ཐག་རིང་འདུག་སེ་ཡོང་དུས་ཙམ་པ་དེ་ངལ་གསོ་མ་བཟོས་པས་ན་དཀའ་ལས་ཁག་པོ་ཆགས་ཀྱི་རེད་བ། ད་ང་ད་ལྟ་ཕོ་ལོ་60་ཐམ་པ་སླེབས། ད་ཁ་ཤས་ཟེར་གྱི་འདུག་ང་ཚོ་60་སླེབས་ཡོད་མ་རེད་ཟེར་གྱི་འདུག 60་སླེབས་ཡོད་རེད། ལོ་ཟེར་གྱི་རྫུན་མ་བཤད་དགོས་ཁྱད་ཡོད་མ་རེད་བ། དྲང་པོ་དྲང་རྐྱང་བཤད་དགོས་རེད་བ། ད་ཡིན་ནའི་སྐྱབས་མགོན་རིན་པོ་ཆེ་ཁོང་གི་བཀའ་དྲིན། ཨ་འདི་ག་ལ་ང་ཚོ་དྲང་པོ་དྲང་རྐྱང་བྱེད་པའི་གི་འདི་གི་མི་འདི་ད་ལྟ་འདི་འདྲས་ལྷག་བསྡད་པ་རེད་མ་གཏོགས། ད་མི་མ་བིན་དང་འདི་འདྲས་བཤད་མཁན་འདི་ཚོ་མདོག་ལོག་འགྲོ་འདུག་བ། བསམ་བློ་ཞིག་བཏང་བས་ན། འོ་དེ་འདྲ་འགྲོ། ད་ང་ཚོ་འདྲ་བོ་སེམས་པ་ཡག་པོ་བྱས། རླུང་ཚ་བོ་ཡོད་ན་སེམས་པ་ཡག་པོ་རེད་བ། འོ་འདི་ཡིན་དུས་ཙམ་པ་ལ་མི་ཚོ་ཚང་མས་ཀྱི་སྤྱི་བཏང་གི་ད་ཁོ་རང་ཚོ་དགའ་གི་ཡོད་ནའི་མེད་ནའི་ང་རའི་སེམས་པའི་གཏིང་ཤི་ནས་མི་ཚང་མ་ལ་དགའ་བོ་ཞེ་པོ་ཅིག་ཡོད་རེད་བ། སེམས་གཙང་མ་ཡིན་རེད་བ། འོ་དེ་ཡིན། ཁ་ཤས་འཕྲོད་མ་འཕྲོད་དེ་འདྲའི་ཐོག་ལ་ཡང་ཁ་ཤས་ཀྱིས་ཀྱག་ཀྱག་ཟེར་བ་དེ་འདྲ་བྱས་ནས་ཁ་ཤས་ཀྱིས་མ་གང་གི་འདྲ་བོ་དེ་འདྲ་བྱས་ཡ་རོ། ཕར་ཕྱོགས་དེ་ཨོ་ཙིག་ཆགས་ཀྱི་འདུག་བསམ་ནས་འདི་ལ་ཡང་ཁ་ཤས་གནོད་སྐྱེལ་མཁན་དེ་འདྲ་ཡོང་སྲིད་ཀྱི་འདུག་བ། དཔེ་མ་སྲིད་ཡ་ཐབས་སྐྱོ་བོ་རེད་བ། བསམ་བློ་བཏང་བས་ན། འོ་དེ་འདྲ་དེ་འདྲ་གཙང་མ་གནང་རྒྱུ་ཡོད་མ་རེད། ད་སོ་སོ་སྐྱིད་པོ་བསྡད་ད། དཔལ་འབྱོར་ཟེར་གྱི་དེ་ཡོད་མེད་སུ་ཡིན་ན་སོ་སོ་དཔལ་འབྱོར་རེད། དངོས་གནས་རེད་ད། སྐྱིད་པོ་བསྡད་དགོས་དེ་སོ་སོའི་ལས་འགན་རེད་བ། སོ་སོའི་ལས་འགན་དེ་གཅིག་ཁྲིད་སྐྱོ་དེ་སོ་སོ་སྐྱིད་པོ་བསྡད་མ་ཤེས་ན། ཨ་ནི་སྐྱོ་པོ་ཆགས་སོང་ན་བྱེད་ཡ་མེད་རེད་བ། བསམ་བློ་བཏང་ན་མ་རེད་བས། འོ་ད་ཁ་ཤས་ལོ་ཆུང་ཆུང་ནས་དཔེ་མ་སྲིད་སྐྱོ་པོ་ཆགས་དགོས། ད་དཔེ་མ་སྲིད་ཐབས་སྐྱོ་བོ་རེད། ཨ་ནི་ལོ་ཆུང་བ་དེ་ཚོ་ཡིན་ན་སེམས་པ་སྐྱིད་པོ་ཞེ་པོ་རེད། ད་རྣམ་པ་ཚོ་ཚང་མ་རྒྱལ་བ་རིན་པོ་ཆེ་ག་དུས་ནས་གསུང་གི་ཡོད་རེད། སེམས་པ་བཟང་པོ་བྱེད་དགོས་རེད། ད་ཡོད་ན་མེད་ན་སེམས་པ་བཟང་པོ་དེ་རེད། བཟང་པོ་དེ་བྱེད་ཐུབ་པ་ཅིག་ལ་ཁོ་ལ་ཁྱད་ཅིག་ཡོད་པ་རེད། ག་དུས་ཡིན་ནའི། ད་ལན་ལུས་དེ་ལ་མེད་པ་ཡིན་ནའི། རྗེས་མ་མི་ཚེ་འདི་ལ་ཡ་གང་ལྟར་ག་རེ་ཡིན་ན་མེད་ནའི་ཡག་པོ་ཞིག་ལེན་ཡོང་གི་རེད། འོ་འདི་ཞུ་གི་ཡིན་རྣམ་པ་ཚོ་ལ། ལགས་སོ། ཨ་ནི་ཐུགས་རྗེ་ཆེ། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས།